ཉེ་ལམ་སྤྱི་ཚོགས་དྲ་ལམ་མང་པོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཐོན་པའི་བརྒྱུད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནས་འགོ་འཛུགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོས་བོད་མི་དང་མཉམ་ས་ཕྱོགས་འདྲ་མིན་ནས་ངོ་རྒོལ་གྱི་རྣམ་པར་ལས་འགུལ་འདྲ་མིན་སྤེལ་བའི་བརྒྱུད། ཕྱི་ཟླ་4པའི་ཚེས་17ཉིན་ལ་དྭགས་རྒྱལ་ས་གླེའི་གཙོས་ཟངས་དཀར་དང་ཡུལ་ཕྱོགས་འདྲ་མིན་དུ་ངོ་རྒོལ་སྤེལ་འདུག་དེ་ཡང་ལ་དྭགས་རྒྱལ་ས་གླེ་རུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཟུང་འབྲེལ་དུ་ཞི་བའི་གོམ་བགྲོད་དང་མི་མང་ཐེབས་འཛོམས་ཀྱི་ལས་འགུལ་ཞིག་སྤེལ་བའི་ནང་། ལ་དྭགས་ས་གནས་སུ་གནས་མཁན་གྱི་བོད་པ་དང་ལ་དྭགས་ཡུལ་མི་གཉིས་ཀ་ཚུད་པའི་ནང་པ། ཡང་ས་གནས་སུ་ཆོས་ལུགས་གཞན་ལ་བརྟེན་མཁན་གྱི་མུ་སི་ལིམ་དང་ཡེ་ཤུ་ཆོས་ཚོགས་ཀྱི་སྐུ་ཚབ། ཡང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་མཚན་རྣམ་རྒྱལ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་མང་པོ་འཛོམས་ཡོད་པ་རེད་འདུག་མི་མང་ཐེབས་འཛོམས་ཀྱི་ལས་འགུལ་དེ་གཙོ་བོ་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱི་དབུ་ཁྲིད་ཐོག་ལ་དྭགས་རྒྱལ་ས་གླེའི་ཕྱོགས་སུ་ཡོད་པའི་ངག་དབང་རྡོ་རྗེ་སྟོབས་ལྡན་དྲིན་ལྡན་གྱི་རྩེད་འགྲན་དོ་ར་ནས་འགོ་འཛུགས་ཀྱིས་ལ་དྭགས་རྒྱལ་ས་གླེའི་སྤོ་ལོ་ཐང་བར་དུ་གོམ་བགྲོད་གནང་སོང་། མི་མང་ཐེབས་འཛོམས་སྐབས་ལ་དྭགས་གླེ་ཨན་ཇུ་མན་ཨི་མ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཆ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་དབྱེ་བ་མེད་པར་ལ་དྭགས་མི་མང་ཡོངས་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པའི་སྐོར། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེ་ཇུས་ངན་གྱི་ལས་ཀ་བྱེད་མཁན་ལག་པ་རིང་དྲགས་པ་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་ཚོ་ལ་དྭགས་པ་ཚང་མ་ལ་སྐུ་མདུན་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་ཞུ་ཐུབ་ཡ་ཞིག་ཡོད་མ་རེད། དུས་ནམ་ཞིག་ཁོང་ལ་དྭགས་ལ་ཕེབས་ན་ང་ཚོ་ཆོས་ལུགས་དབྱེ་བ་མེད་པར་ཚང་མ་མཉམ་འཛོམས་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་དེ་རིང་གི་དུས་ལ་ང་ཚོ་ཚང་མ་སྐུ་མདུན་གྱི་མཉམ་དུ་ཡོད་ལ། ཕུགས་སུ་ཡང་སྐུ་མདུན་གྱི་ཆེ་བ་ལ་གནོད་འཚེ་བྱེད་མཁན་བྱུང་ན་ང་ཚོ་དེ་ལ་དམའ་འབེབས་ཤུགས་ཆེན་བྱེད་ཡ་ཡིན། ཡང་རྐྱེན་ངན་འདི་ཐོག་མ་སྤེལ་མཁན་སུ་ཡིན་ན་སྐད་ཆ་ལོག་ནས་འཁྱེར་དགོས་རེད། རྐྱེན་ངན་འདིའི་བརྒྱུད་འཛམ་གླིང་ས་ཕྱོགས་གང་སར་མི་སྟོང་ཕྲག་མང་པོའི་སེམས་ལ་ཕོག་ཡོད་རེད། དེང་སང་འཛམ་གླིང་ནང་སྐུ་མདུན་སྐོར་ལ་ཐུགས་རྒྱུས་མེད་པ་སུ་ཡོད་རེད། ཁོང་ལས་མཐོ་བ་སུ་ཡོད་རེད། ཁོང་འདྲ་བའི་མི་ལ་དེང་སང་མཚན་སྙན་འབོད་མཁན་དེ་འདྲ་སུ་ཡོད་རེད། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་བཀའ་སློབ་གསུང་བཤད་གནང་། སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་དེ་སྐོར་ལ་ཞུས་པ་དང་། ད་གིན་དེ་གསུངས་པ་ནང་བཞིན་གྱི། He's very much excited going to Ladakh. ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་རབས་ལོ་རྒྱུས་འཛམ་བུ་གླིང་ནང་ལ་ལ་དྭགས་ལ་ཕེབས་ཡ་ཐུགས་མཉེས་ཤོས་དང་། ད་ག་ནང་བཞིན་དུ་ལ་དྭགས་ལ་དམིགས་བསལ་གྱི་སྐུ་ངོ་ཚེ་རབས་ཚེ་རབས་ཕེབས་ཡ་གི་གསོལ་བ་འདེབས་པ་ཐོག་ནས་དཔེ་མི་སྲིད་ཐུགས་མཉེས་པོ་ལ་དྭགས་ཕེབས་ཡ་གི་དེ་ལ་དྭགས་མང་ཚོགས་ཀྱི་དད་པ་དམ་ཚིག་གི་ཐོག་ནས་དཔེ་ཐུགས་མཉེས་པོ་གནང་གི་རེད། གནང་བ་ནང་བཞིན་གྱི་ད་རེས་ཚོར་བ་དེ་ང་དཔེ་ག་ཚོད་ཚོར་སོང་། ང་ཡི་མི་རེད་མདོག་མ་གཏོགས་ཚོར་སྣང་ཞེ་པོ་ཅིག་ད་བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་ཡིན་དུས། ཧ་ལས་པའི་གི་དེ་ལ་མི་མང་མི་རེ་ངོ་རེ་ནས་ཕེབས་སྟངས་ཕེབས་ལུགས་དང་པར་ཊི་སི་པེ་ཊི་བྱས་ཏེ་རྗེས་སུ་ཡི་རང་ཡོད། ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལ་དྭགས་ནང་པ་ཚོགས་འདུའི་གཞོན་ནུ་ཚོགས་པའི་ཚོགས་གཙོ་སྐུ་ཞབས་རིག་འཛིན་ཐུགས་རྗེ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་སྐབས། རྒྱལ་བ་རིན་པོ་ཆེ་མཆོག་བོད་མི་གཅིག་པུའི་རྩ་བའི་བླ་མ་མིན་པར་ཧི་མ་ལ་ཡའི་རི་རྒྱུད་དང་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྩ་བའི་བླ་མ་ཡིན་དུས། དུས་ངན་འདི་འདྲ་བའི་སྐབས་མི་ཚང་མ་སྐད་ཅིག་ཐོག་ལངས་དགོས་པ་གསུངས་སོང་། ངས་དེ་རིང་འདི་ལ་ཡོད་པའི་བོད་མི་ཚང་མ་ལ་ཞུ་ཡ་ཡིན། ཁྱེད་ཚོ་འཚེར་ནས་བསྡད་དགོས་མ་རེད། ཁྱེད་ཚོ་བོད་པ་གཅིག་པུའི་རྩ་བའི་བླ་མ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མའི་རྩ་བའི་བླ་མ་རེད། འཛམ་བུ་གླིང་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལ་མཚན་སྙན་འབོད་མཁན་ཡོད་ན་ང་ཚོ་སྒུར་ཡ་མིན་ད། ཤི་ཡ་མུ་སི་ལིམ་ཆོས་ལུགས་ཀྱི་ཤེ་ཡིག་ཛེན་ཨུལ་ཨ་བི་དིན་ལགས་ཀྱིས་བཀའ་སློབ་གསུང་བཤད་གནང་། ཡིན་ན་པེ་གམ་པོ་ཚོར་བ་ཅིག་ན། ངེད་ལ་དར་བུ། ང་རང་གནས་ཚུལ་སྐྱོ་མོ་དེ་གོ་མ་ཐག་སེམས་འཚབ་ཤུགས་ཆེན་བྱུང་། བདེ་སྐྱིད་མི་འདུག་མཚན་ལ་གཉིད་ཡང་ཁུག་གི་མི་འདུག་ནམ་གང་དྲག་ལམ་པ་ང་ཧ་ཡང་གོ་མ་སོང་། ང་ཚོ་འཇིག་རྟེན་འདིའི་ཐོག་ནམ་ཞིག་གི་བར་དུ་གནས་ཐུབ་ཚེ་དེ་ཁོང་གི་བྱིན་རླབས་ལ་བརྟེན་ནས་ཡིན་པ་རེད། དེ་རིང་ང་རང་ནང་ཆོས་ལ་བརྟེན་མཁན་ཞིག་མིན་ན་ཡང་། ངའི་རེ་བ་ལ་དཀྲོག་གཏམ་འདི་སྤེལ་མཁན་སུ་ཞིག་ཡིན་ན་ཁྲིམས་ཀྱི་ཉེས་པ་དུས་ཐོག་ཏུ་བཀལ་དགོས་ཡོད་ཞུ་ཡ་ཡིན། གང་ཡིན་ཟེར་ན་སྤྱི་ཚོགས་ནང་ཉེས་པ་ཕོག་དགོས་པ་མི་ཚང་མ་ལ་ཉེས་པ་བཀལ་རྒྱུ་དེ་དུས་ཐོག་ལ་བྱུང་གི་མི་འདུག་ལ་དྭགས་གསར་འགྱུར་རིག་གཞུང་ཚོགས་པའི་ཚོགས་གཙོ་རིན་ཆེན་རྣམ་རྒྱལ་ལགས་ཀྱིས་གསར་སྤེལ་ཞིག་བཏོན་པའི་ནང་མགོན་པོ་མཆོག་ལ་མཚན་སྨད་ཞུ་མཁན་གྱི་ཀང་ཀ་ན་རོ་ནཊ་དང་ཤྲ་དཱ་ཨར་ཡ་ཚུད་པའི་རྒྱ་གར་གྱི་ལྟད་མོ་འཁྲབ་མཁན་དེ་ཚོ་ཕྱིན་ཆད་ལ་དྭགས་ས་གནས་སུ་ལྟད་མོ་བཟོ་བར་སླེབས་ཚེ་ཚོགས་པ་དེ་ཉིད་ནས་རྒྱབ་སྐྱོར་བྱེད་རྒྱུ་མིན་པ་གསུངས་འདུག་ཡང་གོམ་བགྲོད་སྐབས་བོད་མི་ཚོས་ལ་དྭགས་མི་མང་ལ་དུས་རྒྱུན་དུ་ཐ་ཚིག་མེད་པར་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་དར་ཆ་ཆེན་པོ་ཞིག་འཁྱེར་འདུག་པས། དེ་ཡི་ཐོག་ལ་དྭགས་གླེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཀུན་བཟང་བདེ་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ང་ཚོ་དེ་གླེ་སྤོ་ལོ་རྩེད་ཐང་ཐོག་ལ་ཡང་ཨ་ནི་ཧང་སང་ཡ་གི་མི་མང་འདུ་འཛོམས་ཆེན་མོ་15000ལྷག་ཨ་ནི་མི་འདུག་ཟེར་ནས་འཛོམས་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་མཚོན་བྱེད་ལ་ཡ་དེ་རྒྱབ་སྐྱོར་མཚོན་བྱེད་ཀྱི་དེ་མ་སྲིད་ཀྱི་མི་མང་པོ་སླེབས་ཤག་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ལ་དྭགས་གླེ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ས་གནས་བོད་ཀྱི་བུད་མེད་རེད། བོད་མི་ཡོད་དོ་ཅོག་ཚང་མས་ཀྱི་ཚབ་ཞུས་བྱས་ནས་ལ་དྭགས་མི་མང་རེད། དེ་ལ་སྣེ་ཁྲིད་མཁན་རེད། སྣེ་མ་ཁྲིད་པ་ཡིན་ནའི་དེ་ལ་ཡ་དངོས་ཤུགས་བརྒྱུད་གསུམ་གྱི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ། བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་ཡིན། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་ཟུར་པ་རྒན་བློ་བཟང་སྙན་གྲགས་ལགས་ཀྱིས་ལ་དྭགས་པའི་དགེ་བཙུན་ཚང་མ་གདན་ས་ཁག་དང་ལ་དྭགས་པའི་གཞོན་སྐྱེས་མང་པོ་བོད་ཁྱིམ་ནས་སློབ་སྦྱོང་སྦྱང་གི་ཡོད་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་བོད་མི་ཚོའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་བྱུང་། དེ་རིང་བོད་པ་ཀུན་ལ་ངས་བཀའ་དྲིན་ཆེ་ཞུ་ཡ་ཡིན། བོད་པ་ཀུན་གྱི་བཀའ་དྲིན་ལ་བརྟེན་ནས་ལ་དྭགས་པའི་དགེ་འདུན་བཙུན་མ་མང་པོ་མཚན་ཉིད་སྦྱང་བཞིན་ཡོད་རེད། ང་ཚོ་ལ་ཐུགས་རྗེ་ཆེ་ཞུ་མ་གནང་རོགས། ཁྱེད་ཚོས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ཕ་མ་མེད་མཁན་གྱི་དྭ་ཕྲུག་མང་པོ་བོད་ཁྱིམ་ནང་སློབ་སྦྱོང་སྦྱང་གི་ཡོད་རེད་ལ། ཉམ་ཆུང་གཉའ་བ་ཅན་གྱི་གཞོན་སྐྱེས་མང་པོ་བུ་གསོ་ཁང་ནང་སློབ་སྦྱོང་བྱས་ནས་བསྡད་ཡོད། མང་པོ་ཞིག་དེང་སང་ལ་དྭགས་ནང་གོ་གནས་མཐོན་པོ་ཐོག་ལས་ཀ་བྱེད་མཁན་ཡང་མང་པོ་འདྲེན་ཡོད། འདི་ལ་དྭགས་པ་ནམ་ཡང་བྱེད་ཀྱི་མ་རེད། འདི་གཙོ་བོ་ཡིད་བཞིན་ནོར་བུ་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་རེད། ཡང་དེ་འདྲ་ཡིན་དུས་ང་ཚོ་ཚང་མས་བོད་ལ་རང་བཙན་ཐོབ་ཕྱིར་ང་ཚོ་ཚང་མ་འབད་བརྩོན་བྱེད་དགོས་པ་རེད་བསམ་གྱི་འདུག། རྒྱ་གར་ནང་ནང་པའི་ཆོས་ལུགས་ལ་བརྟེན་མཁན་གྱི་སྤྱི་ཚོགས་ནས་སྐུ་ཚབ་ཡིན་པ་རྒྱ་གར་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས་གསར་ཁང་མང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫུན་གཏམ་སྤེལ་བར་ངོ་རྒོལ་ཤུགས་ཆེན་ཡོད་པ་དང་། ཡང་དུས་འདིར་མགོན་པོ་མཆོག་དང་མཉམ་དུ་ཡོད་ཞེས་གསར་སྤེལ་ཞིག་བཏོན་འདུག། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་སྐབས། འདི་ལན་རྐྱེན་ངན་འདི་ཐོག་མ་སུས་བསླངས་པའི་ཐོག་རྒྱ་གར་གཞུང་ནས་ཞིབ་ཕྲར་དཔྱད་ཞིབ་བྱེད་དགོས་པར་སྐུལ་མ་བཏོན་སོང་། Long live! Long live! Long live! सरकार से निवेदन करता हूँ। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚིག་ངན་བེད་སྤྱོད་བྱེད་མཁན་གྱི་མི་ཚང་མ་ལ་རྒྱ་གར་གཞུང་གཙོས་རྒྱལ་ཁབ་གཞན་གྱི་གཞུང་ཚང་མས་མཐའ་གཅིག་ཏུ་ཉེས་པ་གཏང་དགོས་ཡོད། ཡང་ད་ལྟའི་ཉག་ཕྲ་བའི་དུས་སྐབས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞི་བདེ་དང་འཆམ་མཐུན་སྤེལ་མཁན་གྱི་དེད་དཔོན་གཙོ་བོ་ཞིག་ཡིན་དུས། སུ་ཞིག་གིས་ཁོང་ལ་ཚིག་ངན་འདྲ་མིན་འབོད་ན་ང་ཚོས་འཁུར་ཐུབ་པ་མི་འདུག། འདི་དང་མཉམ་ངས་ལ་དྭགས་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་ལ་རྐྱེན་ངན་འདི་སྤེལ་མཁན་ལ་ཁྲིམས་ཐོག་ནས་གར་མེད་དུ་ཉེས་པ་ཤུགས་ཆེན་གཏང་དགོས་པ་སྐུལ་མ་ཞུ་གི་ཡོད། ཡང་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཆོས་ཚོགས་ཀྱི་བུ་མོ་ཡན་ལག་གི་ཚོགས་གཙོ་ལྕམ་ཨ་ཤེ་མ་ལོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཕེབས་དུས་བོད་པ་དང་ནང་པ་གཅིག་པོའི་ཆེད་དུ་མིན་པར་ལ་དྭགས་པ་ཡོངས་ལ་རང་གི་བུ་ཕྲུག་བཞིན་ཉེ་བོ་གནང་གི་ཡོད་པར། འདི་ལན་གསར་ཁང་མང་པོས་མགོན་པོ་མཆོག་ལ་སྐྱོན་བརྗོད་བྱས་པར་ངོ་རྒོལ་ཤུགས་ཆེན་ཡོད་གསུངས་སོང་། རྒྱ་གར་རྒྱལ་ས་ལྡི་ལི་གཙོས་ས་གནས་ཁག་འདྲ་མིན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ལས་འགུལ་འདྲ་མིན་སྤེལ་བཞིན་འདུག། དེ་རིང་ཕྱི་ཟླ་4པའི་ཚེས་17ཉིན་ལ་དྭགས་ས་གནས་སུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཀྱི་བཀའ་ཁྱབ་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་མཚོན་ཆེད་དང་རྫུན་གཏམ་གྱི་གནས་ཚུལ་སྤེལ་མཁན་གྱི་རྒྱ་གར་གསར་ཁང་རྣམས་ལ་སྐྱོན་བརྗོད་དུ་ལ་དྭགས་ཡོངས་སུ་མི་མང་སྡེབ་འཛོམས་ཀྱི་གོམ་བགྲོད་ལས་ཡང་གཞན་གཞུང་དང་སློབ་གྲྭ་སུ་ཞིག་ཡིན་རུང་འགུལ་སྐྱོད་བྱེད་ཆོག་གི་མེད་པའི་ལས་འགུལ་སྤེལ་འདུག། ཡང་ལ་དྭགས་རྒྱལ་ས་གླེ་གཙོས་ལ་དྭགས་བྱང་ཐང་སྨྱོ་མ་དང་ཡང་ལ་དྭགས་ཟངས་དཀར་ཕྱོགས་སུ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་འདུག། ཡང་ལ་དྭགས་ས་གནས་སུ་ཆོས་རིག་དབྱེ་བ་མེད་པར་མི་མང་སྟོང་ཕྲག་མང་པོ་གླེ་སྤོ་ལོ་ཐང་ཐོག་འཛོམས་པ་ནི་ལོ་རྒྱུས་ནང་ཐེངས་དང་པོ་ཡིན་པ་གསུང་མཁན་མང་པོ་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་ཟིན་པ་ཡིན།